གྲོགས་པོ་རྣམ་པ། ངས་དེ་རིང་འདི་ནས་དབྱངས་གསལ་རྩེད་ཆས་ཟེར་གོ་ནོ་འདི་ངོ་སྤྲོད་ཟིག་ལ་གོ། དབྱངས་གསལ་རྩེད་ཆས་འདི་རྩེ་ཐུབ་ར། འདིའི་ཐབས་ལམ་རིགས་གཅིག་བཤད། དབྱངས་གསལ་རྩེད་ཆས་འདི་གཙོ་བོ་བྱིས་པ་ཆུང་ཆུང་རིགས་ཡིན་ན་ཆོག་ད་བོད་ཡིག་ཐོག་མར་སྦྱང་མཁན་དེ་ཚོ་ན་རྩེད་མོ་གི་ལམ་ནས་གསལ་བྱེད་ངོས་འཛིན་ར་སྦྱོར་ཀློག་སོགས་ར། དེ་རམ་འདེགས་བྱེད་ཀྱི་རྩེད་ཆས་དེ་མོ་ཟིག་རྩེད་མོ་གི་རྣམ་པ་རང་དེ་མོ་ཟིག་དེ་ནས་ད་ངས་འདི་ཚང་མ་ངོ་སྤྲོད་བྱས་ན། ཚང་མ་ལས་མ་ཟེར། དེ་ན་ད་འདི་རྩེད་ཕྱོགས་སྣ་ཁ་མང་བོ་ཟིག་ཡོད་གི། ད་གཙོ་བོ་ཨ་ཆོ་བོད་ཡིག་གི་ཚེག་དབུ་ཁྱུད། ཤད། ད་དེ་ལ་སོགས་པ་གི་རིམ་པ་བཞིན་དུ་ཡི་གེ་སྣ་ཁ་འདི་མོ་ཟིག་གསལ་བྱེད་སུམ་ཅུ་ར་རྗེས་འཇུག་ཡང་འཇུག་སྔོན་འཇུག་དེ་མོ། སྔོན་འཇུག་ར་དེ་མོ་གི། ད་འདི་ཆོ་ཡིན་ན་རྗེས་འཇུག་ར། འདི་ཆོ་ཡིན་ན་སྔོན་འཇུག་ར། འདི་ཆེན་པོ་འདི་ཡིན་ན། ད་འདི་གཉིས་ཀ་ཚང་མས་མ་ཤེས་ན་ཤེས་གི། ཡང་འཇུག་གཉིས་ཀ་རེད། ད་འདི་ན་གསལ་བྱེད་ཆོ་ཁ་ཚང་ཡོད་གི། ད་དེ་མོ་ཟེར། དེ་ན་ད་འདིའི་རྩེད་ཕྱོགས་ཨ། ད་ག་ཅ་ད་པ་ཚ་ནམ་ཕོ་ཟེར་གོ་ནོ། ག་ཅ་ད་པ་ཚ་ཕོ། ཁ་ཅ་ཐ་པ་ཚ་མ་ནོ། ག་འཇ་ད་བ་འཛ་བ་ཤ་ས་ཡ་ག་ས་ན་མོ། ང་ཉ་ན་མ་ཤིན་ཏུ་མོ། ཟེར་ད་ནི། འདོགས་པ་ལྟར་ར་ཟེར་གོ་ན་ཕོ། མ་ནིང་མོ། ཤིན་ཏུ་མོ། དེ་གའི་ཕོ་མ་ནིང་གི་སྒྲིག་སྟངས་ལྟར་དེ་གའི་རྩིས་ན་ར་ཆོག་ནི་དེ་མོ་ཟེར། དེ་མིན་ཚེ་ནི་སྡེ་བ་སྡེ་བ་ལས་སྒྲིག་སྟངས་རྩིས་ན་ར་ཆོག་ནི་དེ་གའི་རྩིས་ན་ར་ཆོག་དེ་ཡན་ཆད་ནི་ད་མིང་ཚིག་གི་རྩིས་སྟངས་ཟེར་གོ་ན། ཀ་ཀ་བ་ཀ་བ་ཟེར་ནས་མིང་ཚིག་ཡོད་གམ། ཆེས་སྟབས་བདེ་བའི་མིང་ཚིག་དེ་མོ་གི་ཕན་ཚུན་མིང་ཚིག་སྒྲིག་རྒྱུ་གི་ཐབས་ལམ་གི་རྩིས་ན་ར་ཆོག་དེ་ཡན་ཆད་ནི་ད་ཁྱོད་ཤོག་ཁྲ་རྩིས་སྟངས་གི་ལྟར། ཀ་འདི་ཆེས་ཨང་གྲངས་དམའ་མོ། དེ་བལྟས་ན་ཀ་གི་ལ་ཀ་ཁ་འགྱོ་ནི། ཁ་གི་ལ་ཀ་འག་འགྱོ་ནི། འག་གི་ལ་ཀ་ཅ་འགྱོ་ནི། ཅ་གི་ལ་ཀ་ང་མི་འགྱོ་ནི། ཆི་ཟིག་ཟེར་ན། ཅ་འདི་ཡི་གེ་རྗེས་མ་བོ་ར། ང་འདི་ཡི་གེ་གོང་མ་བོ་ཡིན་ནམ། དེ་ལྟར་བརྩིས་ན་ར་ཆོག་ད་རྩིས་རྒྱུ་གི་ཐབས་ལམ་དེ་མང་ཟིག་གི། དེ་ན་ད་ངས་རིམ་པ་བཞིན་དུ་རྩིས་སྲོལ་གི་ཐབས་ལམ་ཆེས་སྟབས་བདེ་རྒྱུ་བྱིས་པ་ཆུང་ཆུང་གི་རྩིས་སྟངས་ནང་ལས་རིམ་པ་བཞིན་དུ་ཆེ་བོ་གི་རྩིས་སྟངས་བར་དུ་རིམ་པ་བཞིན་དུ་ངོ་སྤྲོད་ལ་གོ། བྱིས་པ་ཆུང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 ་ཟིག་མཚོན་ན་ཆི་གི་རྩེ་གོ། རྩེ་ཐུབ་དང་པོ་མོ། ད་རྩེ་ཐུབ་འདི་ན་ཀ་རིགས་མང་གི་གོ། ན་ཀ་སྣ་མ་སྣ་ཚོགས་རྩེ་ན་ཆོག་འདི་མོ་ཟེར་ཡིན་ན་ར། ཐེངས་དང་པོ་རྩེ་བོ་ཆི་གི་བྱས་ན་ཆོག་གོ་ཟེར་ན། དཔེ་བཞག་ན་ད་འདི་ཀ་ཀ་གཉིས་གི་སྟེང་དང་ཡིན། ཀ་ཀ་གཉིས་གི་སྟེང་དང་ཡིན། ད་ཀ་ཀ་གཉིས་རྩེ་ན་དང་། ཞ་ཡི་གཉིས་ཡོད་ན་ཞ་ཡི་གསུམ་ཡོད་ན་ཡང་ན་ཕ་མ་གཉིས་ཀ་ཡོད་ན་ཀ་ཀ་དེ་སྟེང་ཡོད་ན་ཀ་ཀ་གི་སྟེང་ནང་ཟེར། སྟེང་ནང་ན་ད་རིམ་པ་བཞིན་དུ་འདི་ཁའི་སྒྲིག་སྟངས་ཟེར་མོ། སྒྲིག་སྟངས་ན་ད་བྱིས་པ་དེའི་ཁ་ནང་གི་ད་འདི་ར་ཟེར་ནོ་ཤེས་སོང་ཆོག་ར་ཟེར་ནོ་ཤེས་སོང་ཆོག་ངས་ར་ཟེར་འཕངས་ནས་ཟེར་ན་ད་ཁོ་རང་གི་གཞན་པ་ཟིག་གི་ཆི་ཟིག་འཕངས་ན། ལ་ཟེར་འཕངས་ནས་ཟེར་ནས་ད་ཁ་ནང་གི་འདོན་གོ་དུས་ཚོད་ལ་བྱིས་པ་ཆུང་ཆུང་ན་ལ་ཟེར་ད་དང་ས་བོ་ལས་སྦྱོར་ཀློག་རྒྱུ་ད་ད་གནད་འགག་རེད། དེ་ད་ཡི་གེ་དེ་ངོས་ཟིན་གི་ཡོད་གི་མེད་གི། ད་ངོས་ཟིན་གི་ཆོག་རྩེད་མོ་གི་ལམ་ནས། ད་ད་གནད་འགག་རེད། ད་དེ་གོ་རིམ་ལ་དེ་དགོས་ནི་མ་རེད། ད་གཙོ་བོ་ད་འདི་གི་ཕན་དུ་སོང་ན་ཆོག་ནི་རེད། གཅིག་གི་ལ་ཀ་གཉིས་ཡ། ད་ཨ་ཟེར་འཕངས་ནས་ཡ་ཟེར། ད་འདི་མྱིང་ཤེས་སོང་ཆོག་ནི་ཡ། ག་གི་ཟེར་འཕངས་ནས་ཡ་ཡ། ཞབས་ཀྱུ་ཟེར་འཕངས་ནས་ཡ་ཟེར། འགྱང་ཡི་ཟེར་འཕངས་ནས་ཡ་ཟེར། ད་དེ་གི་ཟེར་ཤེས་སོང་ཆོག་ནི་རེད། དེ་གི་རྩིས་ན་ད་ཆོག་ནི། ཞ་ཡི་ཆུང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 ་དང་རིམ་པ་དང་པོ་མོ་ཆེན་པོ་དེ་མོ་ཟེར། དེ་གི་ཡ་རྩིས་ན་ཆོག་ནི་དེ་མོ་ཟེར། ད་བྱིས་པ་ཆུང་ཆུང་ཆོ་རྩིས་སྟངས་དེ་མོ་ཟེར། ཅི་འཕྲོ་ད་བྱིས་པ་ཆུང་ཆུང་ཟིག་མཚོན་ན་འདི་གི་རྩེད་མོ་གི་བར་ནས། ད་ཆ་ཟེར་ནས་ཁོ་རང་ཁ་ནང་གི་འདོན་ཤེས། ཡི་གེ་འདི་ཆ་ཡིན་ནོ་ཤེས་སོང་དང་ན་ད་ཕ་མ་རྣམ་པ་ར་རྩེད་རོགས་ར་གི་ད་ཁྱོད་ངར་གི་ཟེར་ནས་བསྟོད་པ་ཡེད་རྒྱུ་དེ་ད་ཧ་ཅང་གལ་ཆེན་པོ་རེད། བསྟོད་པ་ཡེད་ན་ཆི་ཟིག་ཧྲ་གི་ཟེར་ན་ཞ་ཡི་དེ་མ་འོངས་པ་ན་ཡང་མུ་མཐུད་དུ་སྦྱང་རྒྱུ་ར་རྩེད་རྒྱུ་ར་དེ་ཕན་ཐོགས། ད་འདི་ཕ་མ་རྣམ་པ་གི་རྩེད་གི་འཇུག་གོ་དུས་ཚོད་ལ་སློབ་སྦྱོང་ཟིག་གི་འདུ་ཤེས་མི་འཛིན་རྒྱུ་དེ་གལ་ཆེན་པོ་རེད། རྩེད་མོ་གི་རྣམ་པ་ལྟར་ར་དགའ་དགའ་སྐྱིད་སྐྱིད་གི་རྩེད་རྒྱུ་དེ་ད། དེ་ཡི་སྟེང་དང་ན་ཁོ་རང་གི་ཤེས་མེད་ཚོར་མེད་གི་ངང་ནས་ད་རྩེད་ཤེས་རིག་ན། འདི་གསལ་བྱེད་ཚོ་ཀློག་ཤེས་འཇུག་དེ་འཕྲོ་ངོས་འཛིན་ཐུབ་འཇུག་ད་ལྟ་ཁོ་རང་གི་ཆེས་དགོས་མཁོ་གཙོ་བོ། ཁོ་རང་གི་དམིགས་བྱ་གཙོ་བོ་དེ་རེད། དེ་ཡན་ཆད་ནས་ཞ་ཡི་ཆོ་འདིའི་ཁ་དོག་ངོས་འཛིན་ཡོང་གི་མོ། འདིའི་ཁ་དོག་ཆི་ཟིག་རེད་ཡ། འདིའི་ཡི་གེ་འདིའི་ཁ་དོག་ཆི་ཟིག་རེད་ཟེར་ན་ལྗང་ཁུ་རེད་ཟེར་ནས་ཁ་དོག་འདི་ངོས་འཛིན་ཡེད་ཐུབ་གི་འཇུག་རྒྱུ་དེ་བ་གནད་འགག་ཟིག་ཞ་ཡི་དེ་ཤེས་མེད་ཚོར་མེད་གང་འདི་ཁ་དོག་གི་ཤེས་རྒྱུ་ན་འོ་འདི་དམར་རོ་རེད་ཟེར། འོ་འདི་ནག་པོ་རེད་ཟེར། དེ་གི་ངོས་འཛིན་བྱེད་ཐུབ་གི་འཇུག་རྒྱུ་དེ་ཡང་གལ་ཆེན་པོ་ཟིག་དེ་ལྟ་ན་ཁོ་རང་གི་རིག་གནས་ཁ་དོག་ངོས་འཛིན་ཐུབ་རྒྱུ་གི་དེ་ཡན་ཆད་ནས་ད། ཁོ་རང་གི་གསལ་བྱེད་ངོས་འཛིན་ཐུབ་རྒྱུ་ཀློག་ཐུབ་རྒྱུ་གི་ད་ལྟ་ཡི་དང་ན་ད། རྩེད་མོ་གི་ལམ་ནས་ད་བོད་ཡིག་གི་རྨང་གཞིའི་ཤེས་བྱ་རིགས་གཅིག་མཐོ་རིམ་དང་པོ་གི་ཤེས་བྱ་རིགས་གཅིག་ད་རྩེད་མོ་གི་ལམ་ནས་ཤེས་རྒྱུ། མཐོ་རིམ་དང་པོ་ནང་ན་གཙོ་བོ་ཆི་ཟིག་སྦྱང་དགོས་ནི་རེད་ཟེར་ན། ཀ་ཁ་ངོས་འཛིན་ར་སྦྱོར་ཀློག་ར། ད་ལྟ་སྦྱང་དགོས་ནི་མ་གཙོ་བོ། དེ་ན་ད་འདི་རིགས་ཀྱི་རྩེད་མོ་འདི་ཕ་མ་རྣམ་པ་གི་མཉམ་དུ་རྩེ་ཤེས་སོང་ཚེ། མཐོ་རིམ་དང་པོ་གི་སྦྱོར་ཀློག་ར་ངོས་འཛིན་ཀ་ཁ་ཟིན་རྒྱུ་ནི་མོ། དེ་ནས་ད་རིམ་པ་བཞིན་དུ་ད་འདི་ནང་ནས་རྩེ་ན་ཆོག་ནོ་གི་རྟགས་འཇུག་ལ་སོགས་པ། དེ་འཕྲོ་ད་སུམ་ཅུ་པ་གི་འགྲོ་སྟངས་ལྟར་རྩེ་ན་ཆོག་ནོ། དེ་མིན་ཚེ་ད་ཡི་གེ་སྦྱང་ཚར་ནོ་རྗེས་ནས་མིང་དང་ཚིག་གི་རྣམ་པ་ར་གོམ་པ་སྤོས་ནས་རྩེ་དགོས་ནི་ར། ད་མིང་ཚིག་རྩེ་དགོས་ཀྱི་ན། དུ་བ་ཟེར་རྒྱུ་མེད་གི། ཡང་ན་ཕ་མ་ཟེར་རྒྱུ་མེད་གི། དཔེ་འཇོག་རྒྱུ་ན། ཨ་མ་ཟེར་རྒྱུ་མེད་གི། ད་མིང་ཚིག་སྤྱིར་བཏང་གི་ཁྱིམ་ན་བཀོལ་གོ་ནོ་མིང་ཚིག་དེ་ཅན་པོ་ད་སྒྲིག་ཐུབ་གི་འབྲི་ཤེས་སོང་དང་ན་ད་ཡང་ཕན་ཐོགས་ཆེན་པོ་ཡོད་ནི་རེད། དེ་ན་ད་དེ་ལྟར་རྩེ་རྒྱུ་དེ་ད་གལ་ཆེན་པོ་རེད། ད་རྗེས་མ་གི་རྩེ་ཐབས་གཞན་པ་རིགས་ཀྱི་རིམ་པ་བཞིན་དུ་ངོ་སྤྲོད་བྱ་ན་བཀའ་དྲིན་ཆེ།